མང་པོ་ཅིག་གིས་ཨ་ནི་སངས་རྒྱས་ཀྱི་ཆོས་གནང་གི་ཡོད་རེད། ཨ་ལས་སྔོན་ལ་ག་རེ་ཟེར་དགོས་རེད། ཆོས་སྟོན་པའི་རྗེས་འཇུག་གི་ནང་པ་ཡིན་པ་གཞི་བཞག་བྱས་ནས་ཞུས་པ་ཡིན་ན། མང་པོ་ཅིག་གིས་སངས་རྒྱས་ཀྱི་ཆོས་བྱེད་ཀྱི་ཡོད་རེད། དེ་ནས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྟོན་པའི་རྗེས་འཇུག་གི་ནང་པའི་ནང་ལ་ད་ཅིག་གི་ཐེག་པ་ཆེན་པོ་བ་ཡིན་ཞུ་མཁན། ད་ང་རང་ཚོ་བོད་རེད། ཧི་མ་ལ་ཡ་རི་རྒྱུད་རེད། ཨ་ནི་དེ་ནང་བཞིན་སོག་པོ་རེད། ད་སྡེ་བ་མང་པོ་ཅིག་གི་ནང་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཡ་དང་དད་པ་མོས་པ་བྱས་ནས་ཉམས་ལེན་བྱེད་ཡ་ཡོང་གི་ཡོད་རེད། ད་འདི་སྒང་ལ་མང་པོ་ཅིག་དེ་ཆོས་ཉམས་ལེན་བྱེད་པ་མ་ཟད་པའི་ཁ་ནས་མར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དང་། དེ་ནས་སྔགས་དང་འབྲེལ་ནས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རྡོ་རྗེའི་གོ་འཕང་མྱུར་ཐོབ་ཤོག་ཟེར་ཡ་ཅིག་སྨོན་ལམ་ཅིག་རྟག་པར་རྒྱག་གི་ཡོད་རེད། རྒྱབ་པ་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད་པས་ཟེར་ན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་འབད་བརྩོན་བྱེད་མཁན་གྱི་གང་ཟག་དེ་ལ་ཨ་ནི་གཉིས་ཡོད་རེད། གང་ཟག་མང་ཆེ་བ་དེ་ངས་ད་ག་སེ་ཞུས་པ་མིན་ད་བརྟག་དཔྱད་བྱས་ནས་ཞུས་པ་རེད། ཉམས་མྱོང་བསགས་ནས་ཞུས་པ་རེད། ང་ཚོ་གང་ཟག་མང་ཆེ་བ་ཅིག་ག་རེ་ལབ་ན། དཔེར་ན་སངས་རྒྱས་གོ་འཕང་ཐོབ་པར་ཤོག་གསུངས་པ་དེ་ཡག་པོ་རེད། ཐོབ་ཡག་གི་ཆེད་དུ་ཉམས་ལེན་བྱ་བ་ཡག་པོ་རེད། ཡིན་ན་ཡང་ཁྱོད་རང་སངས་རྒྱས་ཀྱི་ས་ལ་ག་འདྲས་འགྲོ་གི་ཡིན་པ་ལབ་ན། ད་ཕལ་ཆེར་ཕལ་ཆེར་ད་ལབ་ཐུབ་མཁན་ཁག་པོ་རེད། སངས་རྒྱས་ས་ལ་འགྲོ་གི་ཡིན་ད་ཟེར། ག་འདྲས་འགྲོ་གི་ཡིན་པས་ཟེར། ལྟོས་ཨ། ག་ཡང་ཞིག་ལྟོས་ཨ། འགྲོ་ས་ལམ་ཁ་ཁྱོན་ནས་ཧ་གོ་གི་མ་ད། སངས་རྒྱས་ས་ལ་འགྲོ་ཐག་ཆོད་ཡིན་ད། རྡོ་རྗེ་འཆང་གོ་འཕང་ཐོབ་ཐག་ཆོད་ཡིན་ཟེར་ན། ད་འོ་ན་སངས་རྒྱས་ཀྱི་ས་ལ་ཁྱེད་རང་ག་འདྲས་སུ་འགྲོ་གི་ཡིན་པ་ཟེར་དུས་ཙམ་པ། དང་པོ་འདུག་ཟེར། དེ་ནས་འདུག་ཟེར། དེ་ནས་འདུག་ཟེར། ཏུ་འདུག་ཟེར་ནས་ཕར་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་ཁྱོན་ནས་ཐུགས་ལ་ཡ་ཅིག་ཨ་ནི་ཤར་གྱི་ཡོད་མ་རེད། ད་དེ་ཟེར་དུས་སངས་རྒྱས་ཀྱི་ས་ལ་འགྲོ་ས་ཀྱི་ལམ་ཁ་མ་ཤེས་ནས་འགྲོ་གི་ཡིན་ཟེར་མཁན་འདྲ་བོ་ཆགས་ཀྱི་ཡོད་རེད་ད། ད་རིགས་གཅིག་གིས་སངས་རྒྱས་ཀྱི་ས་ལ་འགྲོ་སྟངས་ཆ་ཚང་ཅིག་ཤེས་པའི་ཐོག་ནས་འགྲོ་གི་ཡོད་རེད། བྱས་ཙང་དངོས་གནས་དྲང་གནས་ཆོས་ལ་ཤེས་ནས་དད་པ་ཐོབ་ནས་ཨ་ནི་སྒོམ་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་ལ་འགྲོ་ས་ཀྱི་ལམ་ཁ་ཆ་ཚང་ཤེས་ནས་ཨ་ནི་འགྲོ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་རིང་གི་ཆོས་ཚན་འདི་གིས་སངས་རྒྱས་ཀྱི་ས་ལ་འགྲོ་ས་ཀྱི་ལམ་ཁ་དེ་ངོ་སྤྲོད་བྱེད་དགོས་རེད། དེ་ཡང་མདོར་བསྡུས་ཐོག་ནས་རྒྱས་པ་དེ་གཞུག་མ་ཞུ་ཡ་རེད། ད་མདོར་བསྡུས་ན་སངས་རྒྱས་ཀྱི་ས་ལ་འགྲོ་ས་ཀྱི་ལམ་ཁ་དེ་ཤེས་དང་མ་ཤེས་ཟེར་ཡ་དེ་ག་པར་ཐུག་ཡོད་རེད་ལབ་ན། ནང་པ་སངས་རྒྱས་པའི་ས་ལམ་དང་ལྷག་པར་དུ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ས་ལམ་ཤེས་མ་ཤེས་ལ་ཐུག་ཡོད་རེད། ནང་པ་སངས་རྒྱས་པའི་ས་ལམ་དང་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ས་ལམ་དེ་མ་ཤེས་ན་སངས་རྒྱས་ཀྱི་ས་ལ་འགྲོ་སའི་གི་འགྲོ་ལུགས་འགྲོ་སྟངས་ཀྱི་ལམ་ཁ་དེ་ཡག་པོ་ཅིག་ར་འཕྲོད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་རིང་ངས་དེ་གཞུང་ཚན་འདི་གཉིས་ལས་འཕྲོས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ལམ་ཁ་དེ་ཞུ་ཡ་རེད། ད་དེ་ནས་དང་པོ་དེ་ག་རེ་ཡོང་གི་ཡོད་རེད་ལབ་ན། ས་བཅད་དང་ཨ་ལས་སྔོན་ལ་ས་བཅད་དང་པོའི་སྐབས་ལ་སོ་སྐྱེའི་ས་ཡི་ཉམས་སུ་ལེན་ཚུལ་ཟེར་འདི་གསུངས་པ་རེད། ས་བཅད་དང་པོའི་གི་དེའི་བརྗོད་བྱ་གཙོ་བོ་དེ་ག་རེ། སོ་སྐྱེའི་ས་ཡི་ཨ་ནི་ཉམས་སུ་ལེན་ཚུལ། སོ་སྐྱེའི་ས་ཡི་ཉམས་སུ་ལེན་ཚུལ་ཟེར་ཡ་འདི་སྐབས་འདིར་ལབ་དགོས་རེད། སྐབས་འདིར་ག་རེ་བཤད་ཡོད་རེད་ཟེར་ལབ་ན། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ཡ་ད་ག་རང་རེད། འདིར་བསྟན་ཆོས་གསུམ་དེ། སྙིང་རྗེ་ཆེན་པོ་དང་། བྱང་ཆུབ་ཀྱི་སེམས་བཅོས་མ་དང་། ག་ཚད་སྙིང་རྗེ་ཆེན་པོ་དང་གཉིས་སུ་མེད་པའི་བློ་སྟོང་ཉིད་རྟོགས་པའི་ཤེས་རབ་དང་། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་དེ་རེད། དེའི་ཨ་ནི་ཐེག་པ་ཆེན་པོའི་གི་ལམ་ལ་མ་ཞུགས་གོང་ལ་དེ་སྒོམ། དེ་ནས་གཞི་ནས་ཐེག་པ་ཆེན་པོའི་གི་ལམ་ལྔ་ཡི་ནང་ནས་ཚོགས་ལམ་ལ་ཞུགས་ཚར་ནས་ཡང་བསྐྱར་མུ་མཐུད་ནས་ད་ག་སྒོམ་ཡ་རེད། གཙོ་བོ། སྤྱིར་བཏང་མང་པོ་ཡོད་རེད། ཕར་ཕྱིན་དྲུག་ལ་སོགས་པ། ཡིན་ན་ཡང་གཙོ་བོ་ད་ག་རང་། ད་ག་རང་བསྒོམས་ནས་ཨ་ནི་ག་པར་འགྲོ་གི་ཡོད་རེད། སྦྱོར་ལམ། ད་ག་རང་བསྒོམས་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་མཐོང་ལམ་བྱས་ནས། ཚོགས་ལམ་སྦྱོར་ལམ་མཐོང་ལམ་སོགས་ལམ་ལྔ་འདི་ན་སླེབས་ཚར་སོང་ང་། ད་མཐོང་ལམ་སླེབས་ཡོང་དུས་ཙམ་པ་ས་དང་པོ། བྱང་ཆུབ་སེམས་དཔའ་ས་དང་པོ་ཟེར་མཁན་དེ་ཆགས་རེད། དེ་དུས་རྟེན་གྱི་གང་ཟག་བྱང་སེམས་འཕགས་པ་རེད། འཕགས་པ་ཆགས་རེད། ད་འཕགས་པ་དེ་ལ་ཡང་བསྐྱར་ས་བཅུ་འགྲོ་དགོས་རེད། དེ་ས་བཅད་གཉིས་པའི་སྐབས་སུ་ཐོན་གྱི་རེད། བྱང་སེམས་འཕགས་པའི་ས་ཡི་རྣམ་གཞག་ཟེར་ཁ་ཐུག་དེ་ལ་ཨ་ནི་ས་བཅུ། ད་ བྱང་སེམས་འཕགས་པའི་ས་ཡི་རྣམ་གཞག་གི་ས་བཅུ་དེ་གསུང་དུས་ཙམ་པ། ཁུངས་མེད་ལུང་མེད་བྱས་ནས་གསུངས་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས། མདོ་ཡི་དབང་དུ་བཏང་ན་སངས་རྒྱས་ཀྱི་བཀའ་བཀའ་འགྱུར་གྱི་དབང་དུ་བཏང་ན་མདོ་སྡེ་ས་བཅུ་པ་ཁུངས་སུ་བྱས། བསྟན་འགྱུར་གྱི་དབང་དུ་བཏང་ན་དབུ་མ་རིན་ཆེན་ཕྲེང་བ་དེ་དང་འཇུག་པ་རང་འགྲེལ་གཉིས་དེ་ཁུངས་སུ་བྱས། དེའི་གཞི་ལ་བཞག་ནས་ཨ་ནི་བྱང་སེམས་འཕགས་པའི་ས་དེ་གསུངས་ཡོང་གི་འདུག་བ། ད་དེ་ནང་ནས་ཀྱང་ཐལ་འགྱུར་བའི་ལུགས་སྐད་ཆ་བཤད་ཡོང་དུས་འཇུག་པ་རང་འགྲེལ་དེ་གལ་ཆེན་པོ་རེད། འཇུག་པ་རང་འགྲེལ་གྱི་ཚིག་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། འཇུག་པ་རང་འགྲེལ་གྱི་ནང་ལ་ཨ་ནི་ཕ་གི་དཔལ་ལྡན་ཟླ་བས་མར་གསུངས་ཡོང་དུས་ཙམ་པ་ག་འདྲ་ཅིག་གི་ཐོག་ནས་གསུངས་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་བྱས་ནས་གསུང་སྟངས་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས། སྙིང་རྗེ་ཆེན་པོ་ལ་སོགས་པས་ཟིན་པ་ཉིད། ཆར་རྣམ་པར་ཕྱེ་བ་ན། ཨ་ནི་ས་ཞེས་བྱ་བ་ཡིན་ཏེ། ཡོན་ཏན་གྱི་རྟེན་དུ་གྱུར་པའི་ཕྱིར་རོ་ཟེར་དེ་གསུངས་རེད་ད། དེ་རེད་ད་རང་འགྲེལ་གྱི་ཚིག་ཡོད་ན་མེད་ན། གཞུང་མ་ཐལ་འགྱུར་བའི་ལུགས་ཀྱི་ས་ཡི་སྐད་ཆ་ཅིག་ཤེས་འདོད་ཡོད་ན་ཁུངས་གཏུགས་ས་ཀྱི་ཚིག་ཤེས་ཤོག་ཟེར་ན་དེ་རེད་ད་རང་འགྲེལ་གྱི་ཚིག་དེ། ད་རྗེ་རིན་པོ་ཆེ་གིས་འདི་ཟིན་ཡོད་རེད་ད་འདི་གཞི་ལ་བཞག་ཡོད་རེད། ད་དེའི་ནང་ལོགས་ལ་འདི་བྱས་དེ་ཡི་རྒྱས་བཤད་དེ་ཡང་ད་གཞུག་གུ་འོག་ལ་ཡོང་གི་བྱས། ད་དེ་མདོར་བསྡུས་ན་བཀའ་འགྱུར་བསྟན་འགྱུར་འཇུག་པ་རང་འགྲེལ་གྱི་ད་ལྟ་ཚིག་དེ་དག་ལ་བརྟེན་ནས་ཨ་ནི་བྱང་སེམས་འཕགས་པའི་གི་ས་བཅུ་བྱས་ནས། ད་བྱང་སེམས་འཕགས་པའི་ས་བཅུ་དེ་ལ་དབུ་མ་འཇུག་པའི་སྐབས་སུ་སེམས་བསྐྱེད་བཅུ་གི་མིང་བཏགས་རེད། དེ་འདྲ་ཡིན་ཙང་སེམས་བསྐྱེད་དབུ་མ་འཇུག་པ་དཔེ་ཆ་ཡོངས་རྫོགས་སེམས་བསྐྱེད་བཅུ་ཡི་ནང་ལ་འདུ་དགོས་རེད་བ། ད་སེམས་བསྐྱེད་བཅུ་ཡི་ནང་ལ་ཨ་ནི་ཁ་ས། དབུ་མ་འཇུག་པའི་དཔེ་ཆ་ཡོངས་རྫོགས་ཟེར་ན་ཡང་འདྲ་འབྲས་བུའི་ས་དེ་མ་གཏོགས་རྒྱུ་ཡི་ས་ཡོངས་རྫོགས་སེམས་བསྐྱེད་བཅུ་ཡི་ནང་ལ་འདུ་རེད་བ། ད་དེ་ནས་འབྲས་བུའི་ས་ཡོད་རེད་བ། འོ་འདུག་སེ་བྱས་ནས། སེམས་བསྐྱེད་བཅུ་ཡོད་རེད། དོན་དག་མདོར་བསྡུས་ན་དབུ་མ་འཇུག་པའི་གི་བཤད་ཡ་དེ་ལ་སེམས་བསྐྱེད་བཅུ། སེམས་བསྐྱེད་བཅུ་དེ་ཚང་མ་དོན་དམ་སེམས་བསྐྱེད་བཅུ་རེད། དོན་དམ་སེམས་བསྐྱེད་བཅུ་དེ་ཚང་མ་འཕགས་པའི་ས་བཅུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སེམས་བསྐྱེད་དང་པོ་ཟེར་དུས་དོན་དམ་སེམས་བསྐྱེད་དང་པོ་དེ་རེད། དོན་དམ་སེམས་བསྐྱེད་དང་པོ་དེ་དང་དང་པོ་དེ་ལ་ཨ་ནི་ག་རེ་མིང་ག་ས་ག་རེ་གསུངས་རེད། འཕགས་པའི་ས་བཅུ་གི་ནང་ནས་ཨ་ནི་ས་དང་པོ་ཟེར་མིང་བཏགས་རེད། རེད་བ། ས་དང་པོ། ད་དེ་ནང་བཞིན་བྱས་ནས། ས་དང་པོ་བརྗོད་བྱར་བྱས་པའི་དཔེ་ཆ་དེ་ལ་སེམས་བསྐྱེད་དང་པོ། ས་གཉིས་པ་བརྗོད་བྱར་བྱས་པའི་དཔེ་ཆ་དེ་ལ་སེམས་བསྐྱེད་གཉིས་པ། འདུག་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 བྱས་ནས་སེམས་བསྐྱེད་བཅུ་ཚར་ནས་ཨ་ནི་དབུ་མ་འཇུག་པ་རྫོགས་འགྲོ་གི་ཡོད་རེད་བ། འདུག་བྱས་ནས་གསུང་གི་ཡོད་རེད་ཟེར་ནས་འོ་ད་དེ་འགྲིག་པ་བྱས། ད་འདི་ཁ་ཐུག་དེ་ལ་ད་ལྟ་ངས་མདོར་བསྟན་ཞུ་གི་ཡོད་རེད། ད་ལྟ་རོབ་ཙམ་ཉན་ན་གཞུག་གུ་རྒྱས་པ་སྐབས་ལ་གསལ་པོ་ཞེ་པོ་ཆགས་འགྲོ་གི་རེད་བ། ད་འོ་ན་ས་བཅུ་དེ་བཞག་ན་ས་བཅུ་དེ་ག་འདྲ་སེ་ཡར་འགྲོ་གི་རེད། རེད་བ། ཨ་ལས་ས་བཅུ་སོ་སོ་ལ་ཡང་མིང་བཏགས་ཡོད་རེད། ས་དང་པོ་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ་ཟེར་མིང་བཏགས་ཡོད་རེད། མིང་འདི་འགྲིག་གི་འདུག་ད་ས་བཅུ་དེ་ག་འདྲ་སེ་ཡར་འགྲོ་དགོས་རེད་ཟེར་དུས། ད་ད་ལན་ཁྱེད་རང་ཚོ་ཐུགས་ལ་ཡག་པོ་ཉན་དགོས་རེད། ང་སྔོན་མ་ཏོག་ཙམ་ཏོག་ཙམ་འཁྲུག་འགྲོ་གི་ཡོད། དབུ་མ་རང་རྒྱུད་པའི་གི་ས་བཅུ་བཤད་སྟངས་དེ་ལ་གོམས། ཐལ་འགྱུར་བ་སླེབས་ཡོང་དུས་ཁོ་འདྲེས་ནས་འཁྲུག་གི་ཡོད་རེད། བྱས་ཙང་ད་ད་ལན་ང་རང་ཚོ་ཨ་ནི་ངས་ཡང་ད་གསལ་པོ་བྱས་ནས་ཞུ་ཡ་དེ་ག་རེ་ལབ་ན། འོ། རང་རྒྱུད་པ་མན་ཆད་ཀྱི་ས་བཅུ་གི་འགྲོ་སྟངས་དང་ཐལ་འགྱུར་བའི་ས་བཅུ་འགྲོ་སྟངས་ཁ་ཁ་རེད། ད་ཐལ་འགྱུར་བའི་ལུགས་ལ་ས་བཅུ་གི་སྐད་ཆ་དེ་ག་འདྲ་བཤད་དགོས་རེད་ལབ་ན། མགོ་མ་འཁྲུག་པ་བྱས། ས་དང་པོ་ཟེར་དུས་ཙམ་པ་མཐོང་ལམ་ཁོ་རང་ལ་བཞག་རེད་སོང་། མཐོང་ལམ་ཁོ་རང་། བྱང་ཆུབ་སེམས་དཔའི་གི་ཨ་ནི་མཐོང་ལམ་ཡེ་ཤེས་སྐྱེ་ཡོང་དུས་ས་དང་པོ། ད་དེ་ནས་ས་གཉིས་པ་ཟེར་དུས་འོ་དེ་ནས་ཨ་ནི་སྒོམ་ལམ་བཞག་ད་དེའི་གཙོ་བོ་བཞག་སྟངས་དེ་སྒོམ་ལམ་གྱི་སྤང་བྱ་སྒོམ་སྤང་སྐོར་དགུ་ཡོད་རེད། སྒོམ་ལམ་གྱི་ངོས་སྐལ་གྱི་སྤང་བྱར་གྱུར་པའི་སྒོམ་སྤང་ཉོན་མོངས་སྐོར་དགུ། སྐོར་དགུ་དེ་སྡེ་ཚན་གསུམ་ནང་ལ་བགོས་ན་སྒོམ་སྤང་ཉོན་མོངས་ཆེན་པོ་ག་ཚ་རེད། ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ། སྐོར་གསུམ་ལབ་དགོས་དེ་སྡེ་ཚན་གསུམ་ཡིན་ཙང་རེ་རེ་ལ་གསུམ་གསུམ་ལབ། སྒོམ་སྤང་ཉོན་མོངས་ཆེན་པོ། ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོ་ཆུང་ངུ་གསུམ། འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ་གསུམ། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ་གསུམ། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆུང་ངུ་གསུམ། འདུག་བྱས་ནས་སྒོམ་སྤང་ཉོན་མོངས་སྐོར་དགུ། སྒོམ་སྤང་ཉོན་མོངས་སྐོར་དགུ་ཟེར་ཡོད་རེད། ད་སྒོམ་སྤང་ཉོན་མོངས་སྐོར་དགུ་ཡོད་པ་ཡིན་ཙང་སྒོམ་སྤང་ཉོན་མོངས་སྐོར་དགུ་གི་ནང་ནས་སྒོམ་སྤང་ཉོན་མོངས་སྐོར་དང་པོ་གསུམ་དང་ཨ་ནི་ཆེན་པོ་སྐོར་གསུམ་དང་འབྲིང་སྐོར་གསུམ་ཅིག་ཡོད་རེད་བ། དེ་འདྲའི་གི་དེ་ལ་མ་ཕྱེ་ན་ ཆེན་པོའི་ཆེན་པོ་ཆེན་པོ་འབྲིང་ལབ་ཡོང་དུས་དྲུག་ཡོད་རེད། དོན་དག་མདོར་བསྡུས་ན་དེ་ནང་ལོགས་ལ་དྲུག་ཡོད་རེད། སྒོམ་སྤང་། སྒོམ་སྤང་དྲུག་ཡོད་ཙང་སྒོམ་སྤང་དྲུག་དེ་ག་འདྲས་སྤང་གི་རེད་ཟེར་དུས་ཨ་ནི་ས་གཉིས་པ་ནས། ས་གཉིས་པའི་གི་སྒོམ་སྤང་དྲུག་གི་ནང་ནས་དང་པོ་དེ་ས་གཉིས་པས་སྤང་། གསུམ་པ་དེ་ས་གསུམ་པས་སྤང་། བཞི་པ་དེ་ཨ་ནི་ས་ལྔ་པས་སྤང་། ཨ་ནི་ག་ཚ་བཞི་པ། ལྔ་པ་དེ་ས་དྲུག་པས་སྤང་། དྲུག་པ་དེ་ས་བདུན་པས་སྤང་སོང་ང་། དེ་ཟེར་ཡོང་དུས་ས་བདུན་པའི་བར་དུ། ས་གཉིས་པ་ནས་དྲུག་པའི་བར་དུ་སྒོམ་སྤང་སྐོར་དྲུག་ག་སྐོར་དྲུག་ས་སྒོམ་སྤང་དྲུག་སྤངས་རེད། འགྲིག་སོང་ང་། དེ་ཡིན་དུས་ས་དྲུག་ཕྱིན་ཚར་སོང་ང་། འོ་དེ་རེ་རེ་སྤངས་ནས་རྣམ་གྲོལ་ལམ་ཐོབ་ནས་སྤང་བྱ་གཞན་སྤང་ཡག་གི་རྗེས་ཐོབ་ལ་གནས་ནས་ཡང་མཉམ་བཞག་ལ་གནས་ཡོང་དུས་ས་ནས་ས་འཕོས་འགྲོ་རེད། རེད་བ། ས་ནས་ས་འཕོས་པ་དེ་མཉམ་བཞག་ནས་མཉམ་བཞག་ཏུ་འཕོ་བ་དེ་རེད། དེ་བར་དུ་འགྲིག་སོང་། ད་ག་རེ་ལྷག་སོང་། སྒོམ་སྤང་ཉོན་མོངས་བདུན་ཕྱིན་ཚར་སོང་ང་། ག་ས་དྲུག་ཕྱིན་ཚར་སོང་ང་། ད་གསུམ་ལྷག་སོང་ང་། གསུམ། ད་གིན་དགུ་ཡོད་བ། ཆེན་པོ་གསུམ་འབྲིང་གསུམ་ཕྱིན་ཚར་སོང་ང་། ད་ཆུང་ངུ་གསུམ་ལྷག་སོང་ང་། ད་ཆུང་ངུ་གསུམ་དེ་ག་འདྲས་སྤང་གི་རེད་ལབ་དུས། ཆུང་ངུ་གསུམ་དེ། ས་བརྒྱད་པ་གི་ས་བརྒྱད་པ་ཟེར་ཆོག་བ་ད་གིན། ས་བརྒྱད་པ་དེ་ལ་བར་ཆད་མེད་ལམ་གཉིས་བཞག་པ་རེད། ས་བརྒྱད་པ་དེ་ལ་ཨ་ནི་བར་ཆད་མེད་ལམ་གཉིས་བཞག་ས་བརྒྱད་པ་ཐོག་མའི་བར་ཆད་མེད་ལམ། ས་བརྒྱད་པ་ཐ་མའི་བར་ཆད་མེད་ལམ་གཉིས་བཞག་ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་གྱི་སྐབས་སུ། ད་གིན་ཆུང་ངུ་སྐོར་གསུམ་ཡོད་བ། རེ་རེ་ནས་སྤང་མ་རེད། ད་གསུམ་ཀ་སྡེབ་གཅིག་ལ་སྤང་གསུང་གི་རེད། ཆུང་ངུ་སྐོར་གསུམ་ཅིག་ཅར་དུ། ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་གྱི་ཆུང་ངུ་སྐོར་གསུམ་ཅིག་ཅར་དུ་སྤང་། ད་ཆུང་ངུ་སྤང་ཚར་སོང་ང་། ད་ཆུང་ངུ་སྤང་དུས་སྒོམ་སྤང་ཉོན་མོངས་ད་གིན་དགུ་འདི་ཆ་ཚང་སྤང་ཚར་སོང་ང་། སྤང་བ་ཡིན་ཙང་ས་བརྒྱད་པའི་སྐབས་སུ་ཉོན་མོངས་ཚང་མ་སྤང་ལབ་ཡ་དེ་རེད་ད། ས་བརྒྱད་པའི་སྐབས་སུ་ཉོན་མོངས་ཚང་མ་སྤང་གི་རེད། ཐལ་འགྱུར་བའི་ལུགས་ལ་ལབ་ཡ་དེ་ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་གྱི་སྐབས་སུ་སྤོང་། རྣམ་གྲོལ་ལམ་གྱི་སྐབས་སུ་སྤངས་པའི་འགོག་བདེན་ཐོབ་འགྲོ་བ་རེད། གང་ལྟར་ཉོན་མོངས་རེ་རེ་སྤངས་ཡོང་དུས་དེ་སྤངས་པའི་འགོག་བདེན་རེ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 ་ཐོབ་ནས་ཡར་འགྲོ་གི་རེད། དེ་བར་དུ་འགྲིག་སོང་ང་། ད་འདི་གཞུག་གུ་ག་རེ་ལྷག་སོང་། ད་སྤང་ཡ་ག་རེ་ཡོད་མ་རེད། ཉོན་སྒྲིབ་ཡོད་མ་རེད། ད་ཤེས་སྒྲིབ་ལྷག་རེད། ད་ཤེས་སྒྲིབ་དེ་ལ་ཡང་མིང་ག་རེ་བཏགས་དགོས་རེད། ཤེས་སྒྲིབ་ཨ་ནི་ཆེ་འབྲིང་ཆུང་གསུམ། ཡ། ཤེས་སྒྲིབ་ཆེན་པོ། ཤེས་སྒྲིབ་འབྲིང་། ཤེས་སྒྲིབ་ཆུང་ངུ་ཟེར་ནས་གསུམ་བཞག་ཤེས་སྒྲིབ་ཆེན་པོ། ཤེས་སྒྲིབ་འབྲིང་། ཤེས་སྒྲིབ་ཆུང་ངུ། ད་འདི་གསུམ་དེ་ག་འདྲས་ཆགས་ཀྱི་རེད་ལབ་ན། ད་གིན་ང་རང་ཚོ་ས་བརྒྱད་ཐོག་མའི་བར་ཆད་མེད་ལམ་རྣམ་གྲོལ་ལམ་ཕྱིན་ཚར་སོང་ང་། ད་ས་བརྒྱད་པའི་ཐ་མའི་བར་ཆད་མེད་ལམ་ལྷག་སོང་ང་། འོ་དེ་རེད་ད། ས་བརྒྱད་པའི་ཐ་མའི་བར་ཆད་མེད་ལམ་གྱི་སྐབས་སུ་ཤེས་སྒྲིབ་ཆེན་པོ་དེ་སྤོང་། དེའི་རྣམ་གྲོལ་ལམ་ལ་དེ་སྤངས་པའི་འགོག་བདེན་ཐོབ། ད་འདི་བར་དུ་ས་བརྒྱད་པ་ཐ་མའི་བར་ཆད་མེད་ལམ་དང་སྤང་བྱ་ཤེས་སྒྲིབ་ཆེན་པོ་མཉམ་དུ་ཆགས་སོང་ང་། ད་དེ་ནས་ཤེས་སྒྲིབ་འབྲིང་འདུག་ཨ། དེ་སུས་སྤང་། ས་དགུ་པ། ས་དགུ་པའི་གི་བར་ཆད་མེད་ལམ་གྱི་ག་ས་ཤེས་སྒྲིབ་འབྲིང་སྤོང་། དེ་ནས་རྣམ་གྲོལ་ལམ་གྱི་སྐབས་སུ་སྤང་། ད་དེ་ནས་ག་རེ་ལྷག་སོང་། སྤང་བྱ་ཤེས་སྒྲིབ་ཆུང་ངུ་ལྷག་སོང་ང་། ཤེས་སྒྲིབ་ཆུང་ངུ། ཤེས་སྒྲིབ་ཆུང་ངུ་དེ་ལ་གཉིས་བྱས། རགས་པ་དང་ཕྲ་བ་གཉིས་བྱས། ཤེས་སྒྲིབ་ཆུང་ངུ་དེ་ལ་ག་རེ་ཟ། རགས་པ་དང་ཕྲ་བ་གཉིས་བྱས། དེ་གཉིས་བྱས་ཡོང་དུས་ས་10པའི་གི་ད་ལྟ་ས་10པ་ཡིན་པ་ས་བྱས་ན། ས་10པའི་ཡེ་ཤེས་དེ་ལ་ཡང་གཉིས་བྱས། ས་10པ་ཐོག་མའི་ཡེ་ཤེས་དང་ཐ་མའི་ཡེ་ཤེས། ས་10པ་ཐོག་མའི་ཡེ་ཤེས་དེ་གིས་ཤེས་སྒྲིབ་ཆུང་ངུའི་རགས་པ་དེ་སྤང་། ཧ་གོ་སོང་ངས། ཤེས་སྒྲིབ་ཆུང་ངུ་ག་རེ། རགས་པ་དེ་སྤང་། རགས་པ་དེ་སྤོང་། ད་དེ་ནས་ས་10པའི་ཐ་མའི་ཡེ་ཤེས་ལ་སོང་བ། འོ་དེ་ལ་རྒྱུན་མཐའ་བར་ཆད་མེད་ལམ་ལབ་ཀྱི་རེད། རྒྱུན་མཐའ་བར་ཆད་མེད། ད་སེམས་ཅན་གྱི་ནང་ནས་སེམས་ཅན་གྱི་སེམས་ཀྱི་ཐ་མ་དེ་རེད། རྒྱུན་མཐའ་བར་ཆད་མེད་ལམ། ད་རྒྱུན་མཐའ་བར་ཆད་མེད་ལམ་གྱི་ད་གིན་ཤེས་སྒྲིབ་ཆུང་ངུ་གི་ག་རེ་ལྷག་སོང་། ཕྲ་མོ། ཕྲ་མོ་དེ་སྤོང་། དེ་སྤོང་ནས་རྒྱུན་མཐའ་བར་ཆད་མེད་ལམ་གྱི་སྐད་ཅིག་གཉིས་པ་ལ་རྣམ་གྲོལ་ལམ་ཆགས་ཡོང་དུས་ཤེས་སྒྲིབ་ཕྲ་མོ་སྤངས་པའི་སྤངས་པ་ཐོབ་སོང་ཨ། ད་སྤངས་དུས་ཉོན་སྒྲིབ་ཤེས་སྒྲིབ་ཚང་མ་སྤངས་སོང་ཨ། དེ་ཡིན་དུས་རྒྱུན་མཐའ་བར་ཆད་མེད་ལམ་གྱི་སྐད་ཅིག་གཉིས་པ་རྣམ་གྲོལ་ལམ་གྱི་སྐབས་ལ་ག་རེ། སངས་རྒྱས་རེད། སྐབས་ལ་ག་རེ་བྱས་རེད། སངས་རྒྱས་རེད། དེ་འདྲ་བའི་སངས་རྒྱས་པའི་གི་དུས་ཚོད་དེ་ལ་ད་ཉོན་སྒྲིབ་ཤེས་སྒྲིབ་ཆ་ཚང་སྤངས་པའི་ཆ་ནས་ཨ་ནི་ག་རེ་ཐོབ་པ་རེད། སྤངས་པ་མཐར་ཕྱིན་པའི་ཡོན་ཏན། མི་གནས་པའི་མྱང་འདས་ཐོབ་རེད། ད་ཉོན་སྒྲིབ་ཤེས་སྒྲིབ་ཆ་ཚང་སྤངས་ཡིན་ཙང་ཆོས་ཐམས་ཅད་མཁྱེན་གྱི་ཡོད་རེད་བ། ཐམས་ཅད་མཁྱེན་པའི་ཡེ་ཤེས། ཨ་ནི་ཡེ་ཤེས་ཆོས་སྐུ་ཐོབ་རེད། བྱས་ཙང་དེའི་ཁ་ཐུག་དེ་ལ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་ཐོབ། དེ་རྒྱུད་ལ་ལྡན་པའི་སེམས་ཅན་གཞན་ལ་སྣང་མཁན་གྱི་གཞན་དོན་གཟུགས་སྐུ་རྣམ་པ་གཉིས་ལོངས་སྐུ་སྤྲུལ་སྐུ་གྲུབ་ནས། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཟེར་ཏེ་ཆགས་རེད། ད་དེ་དུས། རེད་སོང་ཨ། དེ་དུས་ག་རེ་ཆགས་རེད། སྐུ་བཞི་བདག་ཉིད་ཀྱི་སངས་རྒྱས། དེ་འདྲ་ཡིན་པ་ཡིན་དུས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ ཟེར་མཁན་འདི་ད་འདུག་སེ་ཆགས་རེད། ད་སངས་རྒྱས་དེ་རེད་སོ། དེ་འདྲས་སངས་རྒྱས་དེ་ག་འདྲས་ཆགས་རེད། འདུག་སེ་ཆགས་པ་རེད་ཟེར། ད་འདི་གི་ད་གིན་ངས་གཅིག་བརྗེད་ཤག་བཅོམ་ལྡན་འདས་ཀྱིས་མདོ་ཡི་ཁུངས་སུ་བྱེད་ཡོང་དུས། ལམ་ལྔ་གི་ཁུངས་གཏུགས་ས་དེ་ཤེས་རབ་སྙིང་པོ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ཚང་པོ་དེ་བོ་དྷི་སྭ་བྷཱ་བྱས། ས་ཡི་ཁུངས་གཏུགས་ས་དེ་མདོ་སྡེ་ས་བཅུ་པ་རེད་སོང་བ། འོ་འདུག་སེ་བྱས་ནས་གང་ལྟར་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ཟེར་དུས། ངས་ཡང་ད་ད་རིང་འདི་མདོར་བསྡུས་སྐབས་ལ་མདོར་བསྟན་སྐབས་ལ་ཞུ་གི་ཡོད། ད་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན། རྡོ་རྗེ་འཆང་གོ་འཕང་ལ་འགྲོ་གི་ཡིན་ཟེར་དུས་ལམ་སང་ས་དང་ལམ་ག་རེ་རེད་དེ་ཤེས་པ་བྱེད་དགོས་རེད། ཧ་གོ་སོང་ང་། འགྲོ་གི་ཡིན་ཟེར་འགྲོ་ས་ཀྱི་ལམ་དེ་ག་རེ་རེད་ཟེར། ལམ་ལྔ་ཡོད། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་བྱས། དེ་འགྲོ་བའི་ཁ་ཐུག་དེ་ལ་ས་དེ་ག་འདྲས་ག་འདྲས་བྱས་ནས་ཨ་ནི་ས་བགྲོད་དགོས་རེད་ལབ་ཡོང་དུས་ཙམ་པ་ཨ་ནི་ད་ལྟ་ཞུས་བསྡད་ཡ་དེ་རེད་སོང་ང་། སོ་སྐྱེའི་ས་གསུམ། འཕགས་པའི་ས་10། དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་ས། འབྲས་བུ་སངས་རྒྱས་ཀྱི་ས་ལ་ཀུན་ཏུ་འོད་ཀྱི་ས་གསུངས་རེད། ཀུན་ཏུ་འོད་ཀྱི་ས་སངས་རྒྱས་ཀྱི་ས་འདུག་བྱས་ནས། འོ། ལམ་ལྔ་ས་10་གི་འགྲོ་སྟངས་དེ་ཨ་ནི་བློ་ལ་ཡག་པོ་ཅིག་ངེས་ནས་ག་ས་ལམ་ལྔ་དང་ས་ཡི་འགྲོ་སྟངས་དེ་དོན་དག་མདོར་བསྡུས་ན། ནང་པ་སངས་རྒྱས་པའི་ས་ལམ་ཐལ་འགྱུར་བའི་ལུགས་ཀྱི་ས་ལམ་དེ་ལེགས་པར་ངེས་ནས་ད་ང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ལབ་ན། ཨ་ནི་གཞི་ནས་ག་རེ་ཆགས་སོང་། དཔེར་ན་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། རི་འཛེག་མཁན་དེ་འདྲ་ཡོད་རེད་བ། ཁྱོད་མའུནྜ་ཨེ་ཝ་རེསྚ་འཛེག་གི་ཡིན་པས། གངས་ཏི་སེ་འཛེག་གི་ཡིན་པས། འཛེག་གི་ཡིན་ལབ་རེད་བ། འཛེག་ས་གི་ལམ་ཁ་ག་རེ་ཟེར་ཤེས་ཀྱི་མེད་ལབ་ན་ག་འདྲ་འཛེག་འོང་ད། དེ་ཡིན་དུས་ཙམ་པ་རི་ལ་འཛེག་མཁན་དེ་ཚོ་ཚང་མ་སློབ་སྦྱོང་བྱེད་དགོས་རེད། ད་ཁྱེད་རང་ཚོ་བསྡད། ཁྱེད་ཚོ་རི་ལ་འཛེག་མཁན་ག་ཚོད་ཡོད་ཚང་མ་བསྡད་ཤོག་ཨ་ནི་ས་བཀྲ་བཏོན་ནས་བསྡད། གངས་ཏི་སེ་བསྡད་འདུག་བ། མའུནྜ་ཨེ་ཝ་རེསྚ། ད་དེ་ལ་འགྲོ་གི་ཡིན་ན་ཟེར་ནས། དེ་ནས་ཁྱེད་རང་ཚོ་ཀཏ་མན་ཌུ་ལ་འགྲོ་ཨ་ཟེར། དེ་ནས་ཀཏ་མན་ཌུ་ལ་འདི་མགྲོན་ཁང་ནང་བསྡད། དེ་ནས་ཡར་ཡར་ཡར་ཕྱིན་ནས་ཨ་ནི་འདུག་སེ་ཕྱིན་ནས་ཡང་ན་སྤོག་ར་ཕྱོགས་ནས་ཡང་ན་ཤར་ཁུམ་བུ་ཕྱོགས་ནས་དེ་ནས་ད་འདུག་སེ་ཡར་འགྲོ་བར་ཟེར་ནས་ས་བཀྲ་ཆ་ཚང་བསླབས་ནས་ཨ་ནི་ཤེས་ཚར་ནས་ཨ་ནི་གཞི་ནས་ས་བཀྲ་དེ་ཁྱེར་འགྲོ་གི་ཨ་རེད། ཨ་ནི་ཡ་གི་སླེབས་ཀྱི་རེད་བ། དེ་འདྲས་རྒྱུན་ནས་མེད་པ་ཞིག་འགྲོ་གི་ཡིན་འགྲོ་གི་ཡིན་ལབ་ནས་ཡ་གི་སླེབས་བྱས་ཡོད་མ་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ལབ་མཁན་དེ་གི་དེ་ད་རིང་ཞུས་ཡོད་ད། སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ལབ་མཁན་དེ་གི་སངས་རྒྱས་ཀྱི་ས་ལ་འགྲོ་སྟངས་ཀྱི་ས་བཀྲ་སློབ་སྦྱོང་བྱ་བ་རེད། མཁྱེན་སོང་ངས། ས་བཀྲ་ས་བཀྲ། སངས་རྒྱས་ཀྱི་ས་ལ་འགྲོ་སྟངས་ཀྱི་ས་བཀྲ་དེ་ག་རེ་རེད། ས་ལམ་ས་ལམ། ཨོ་དེ་གལ་ཆེན་པོ་རེད། ད་དེ་ཞུ་ཡིན། ད་དེ་ཡིན་རྗེས་ཀྱི། ད་ད་རིང་ངས་ཁྱེད་རང་ཚོ་ལ་སངས་རྒྱས་ས་ལ་འགྲོ་སའི་གི་ས་བཀྲ་དང་ས་ལམ་ཚོད་ཅིག་སྙིང་པོ་ཅིག་ལབ་རྒྱུ་བྱུང་བ་དེ་ང་རང་སེམས་པ་སྐྱིད་པོ་འདུག་ད་སེམས་ཅན་ལ་ཕན་པ་སྒྲུབ་སོང་ན་དེ་འདྲ་དེ་འདྲ་སྒྲུབ་དགོས་ཡོད་ས་རེད། གཞན་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་མཁན་དཀོན་པོ། ཐོབ་འདོད་ཡོད་ན་ཡང་ག་འདྲས་སེ་འགྲོ་དགོས་ཡོད་མེད་ཀྱི་ས་ལམ་ས་བཀྲ་ཤེས་མཁན་དེ་དཔེ་དཀོན་པོ་རེད་འདུག་བ། དེ་དཀོན་པོ་ཆགས་ཡ་དེ་ལབ་མཁན་ཡོད་མ་རེད་བ། ད་ང་རང་ངོས་ནས་བསམ་པ་རྣམ་དག་ཐོག་ནས་ཞུ་གི་ཡོད་དུས་ཁྱེད་ཚོ་ད་རིང་མདོར་བསྡུས་ངས་རྒྱས་པ་དེ་ང་གཞུག་མ་ཁྲིད་ཡ་ཡིན། རྒྱས་པ་དེ་ཁྲིད་དུས་ཙམ་པ་ཨ་ནི་ཡང་ཞིབ་ཚགས་པོ་འགྲོ། སྤྱིར་བཏང་ངེད་ཀྱིས་དེ་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དེབ་བདུན་པ་དེ་ནང་ལ་ནང་པ་སྤྱི་གི་ས་ལམ་སྤྱི་བཤད་དེ་དེ་ནང་ཡོད་རེད།